ཡོ། ཚང་མ་ལོ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས་ར། དེ་རིང་གི་བརྙན་ཐུང་འདི་ད་ར་སི་ཊར་ཊི་བྱེད་ཤོག་ཨེ་ཆ་ཏྲ་ཆ་ཏྲ་བ་རེད། ཡ། ད་དེ་རིང་ངས་བོད་ཟས་ཅིག་གྱོན་ད། ངས་བི་ཌིའོ་དང་ཤོས་བཟོས་ནས་ད་ཧབ་ཏ་གསུམ་པ་རུ་སི་ཊར་ཊི་བྱས་པ་ར། ད་ཁྲོམ་ས་འགྲོ་བསྡད་མེད། འདི་གི་ཁྲོམ་ས་འགྲོ་ར་དེ་ཞིག་སྟོན་བ་ར། ཚང་མ་ལོ་དེ་རིང་གཟའ་ལྷག་པ་དེ་ལ་ལྷག་དཀར་བཟང་། ནི་བཀྲ་ཤིས་བདེ་ལེགས། ཡ། ད་ད་ལྟ་འགྲོ་བསྡད་ར། འདི་ནས་སློབ་གྲྭ་ཕྲུ་གུ་ཚོ་འགྲོ་བསྡད་ད། སློབ་གྲྭ་ཕྲུ་གུ་ཚོ་འགྲོ་བསྡད་འདུག་ལེ། ཡ། ཨོ་ད་ད་ལྟ་ཁྲོམ་ས་འགྲམ་སླེབས་ཡ། ཨེ་འདི་ང་ཚོ་ཁྲོམ་ས་ཤོཊ་ཀཊ་རེད་ད། དེ་དུས་ཚོད་ཅི་འདྲ་ཞིག་ད་མི་པུ་ར་འོ་འདི་ནས་འཛུལ་བར་མེད། ཡ། དེ། ཁྲོམ་ས་ནས་ཨེན་ཊར་ཆ་ཚ་རེད་ལེ་ཡོད་ས་རེད། ཨོ་ད་ཁྲོམ་ས་སླེབས་ཏེ། པ་ལ་བོད་ཟས་ཅིག་ཡིན་ད། གཟའ་ལྷག་པ་ར། ང་བོད་ཟས་ཅིག་ཡིན། སྟོང་པར་འདུག་ལེ། ཨེ་ལོ། བེ་ཅ་ཀུ་ཆི། བེ་ཅ། ཨོ་ད་ད་ཁྲོམ་ས་འཛུལ་ཟེར་ར། ཨ་ནི་ད་པ་ལ་པ་འདུག་རེད་ད། པ་ལ་ད་ང་གཉིས་ཀ་བོད་ཟས་ཅིག་གྱོན་ད། པ་ལ་པ་ར་པ་ལ་ཨེ་འདི་བསྟན་ད་འགྲོ་ལ་འདི་སྨད་འདི་འདི་ཅིག་བསྟན་ར་ད། ཡ་ད་ད་པ་ལ་ད་བུ་གཉིས་ཀ་བོད་ཟས་ཅིག་གྱོན། ད་ཁྲོམ་ས་རེད་དེ་བ་ར། ད་བོ་ནི་དེ་རྒྱ་ཚ་ཤོག་ཟེ་ཇེ་ཀེཊ་दो भेजा, एक भेजा, दो, ए, पापा ने दो बोला यार। दो भेजा। अच्छा, अच्छा। ད་བོ་ནི་དེ་རྒྱ་ཚ་ཤི་ར། ཨ་ནི་ད་འདི་ད་མཉམ་དུ་ད་ལྟ་ང་ལ་འདི་ལས་ཤི་ར། ངས་ཨོན་ལན་ཅིག་མངགས་ཡིན་པ་མེད། ང་ཚོས་ཁ་ལོར་ད་ཨེར་ཕོན་ཊའིཔ་རེད་ཡོ། ཨེར་ཕོན། ད་ཨའི་ཕོན་ལ་ཟེར་རྒྱུ་ལ་ད་ཨེར་པོཌ་དུ་ལི་ར། ད་མི་པུ་ར་ཨེར་པོཌ་དུ་ཉུལ་རེད་ཡོ། ད་ང་ཚོས་ཡ་ཏིས་ཁ་ལོར་དེ་ཏིས་དི་ར་ནི་འོན་འདི་ག་ཨེར་པོཌ་དུ་ད་ཉལ་ཁ་ལོར་དེ་ཨེར་པོཌ་དུ་ལ་ད་ང་ཚོའི་གཉིད་ལམ་འགྲོ་ར་ད་མ་རེད། རྗེས་ལ་ལྟ་བ་ར་ནས། ད་ད་ལྟ་ངེད་ཀྱི་ཨེར་ཕོན་ཅིག་ཉོས་ཡིན་པ་འོན་འདི་ཝན་པ་ལ་སི་ཅིག་མེད། ཡ་ཨིན་དེ་ཐོའུ་ལ་འགྲོ་མེད་ར། ཨེར་པོཌ་ཁོ་རང་མ་ཉོས་མེད་ར། ཨིན་དེ་གོང་ཆུང་ཅིག་གི་ད་ཁ་ལོར་ད་ཨིན་དེ་སྐྱོ་བོ་བས་ཉོས་མེད་ར། ཝན་པ་ལ་སི་ན་ད་ཝན་པ་ལ་སི་ན་ད་ཊོབ་འགྲོ་ར། ཡ་ད་ཝན་པ་ལ་སི་ཉོས་ཡིན། ད་ད་ཅིག་ཨན་བོག་སི་ཆུ་ར་ག་འདི་སླེབས་མེད་ར། तुम्हारा पीला सफेद देखा था ना? ये लिया, ये वाला, ये वाला लिया ना? हाँ। ཁར་ཇེ་ཀེཊ་གཉིས་བཙོང་ལེན་པ་གཉིས་བཙོང་མི་འདུག་གཅིག་མ་བཙོང་མི་འདུག་एक, एक, अच्छा, अच्छा। ཨ་ཅེ་འདི་གཅིག་བཙོང་རེད། ཁར་ཉོས་བསྟན་ད། ཨེར་ཕོན་ཉོས། ཨེར་ཕོན། ཨེར་ཕོན་ལ་ན་ད་ཁ་ལོར། ཨམ་ཅོ་ན་ཁེ། ཨེ་པལ་ཁོ་རང་ཤི་ད་ཉོས་མེད་ད། ཨེ་པལ་ཁོ་རང་ཁྲི་ཁྲི་ན་ལི་འདུག་པ་ལ་འདྲ་སྟེ། ནང་འདྲ་མེད། ཡ་ད་ང་ཚོས་བསྔོ་ར། मेरे को ये फ्रॉड लग रहा है अभी। खुला हुआ है शायद। खुला हुआ है ना? गाइस, ད་ཏག་ཏག་ཐེ་བ་ཤོར་ར། ओके, या, या, या। छोटा सा ईयरफोन में इतना बड़ा सामान। वही तो, इतना तो बड़ा लिया। गाइस, འདི་ངས་འདི་ང་ཡིན་ཏེ། ཝན་པ་ལ་སི་གི་ཅི་མ། ལྟ་འོ་ར། Guys, check this out. See. ད་དེ་འདི་འགྲོ་སི་ལེ་ཤི་ར། ཝན་པ་ལ་སི་ཅི་མ། ད་སྔོན་ལྟ་བ་ག་འདི་ཡིན་མི་ར། ཨོ་སིལ་རེད་འདུག་ལེ། गाइस, ते सील कटने वाला है। My God, there. Left वाला उतरा। अच्छा, ये लेफ्ट है। འདི་རེད། ངས་འདི་རྐང་ཚོ་འདི་ང་ཡིན་པ་ཁ་ལ་ར་བར་ཡོད་གི་ཤི་ད་ཡ། ངའི་ཨམ་ཅོག་ན་གཞན་པ་འདི་འཛུལ་མི་འདུག་མེད། ང་ཚོ་གཞན་པ་བརྗོད་ཡ་ར་བར་མེད་གི་བརྗོད་ཡ། ཨམ་ཅོག་ན་ལེ་ལོ་འཛུལ་མི་འདུག་ཡ། འདི་ར་བར་ཡོད་གི་ང་ཡིན་པ། ཏག་ཏག་རེད་རེད་ཤི་ད། ཨོ་རེད་ཤི་ད། ད་ད་ལྟ་རང་ཊ་རའི་བྱས་ད། ཨ་ནི་ད་ད་ཀ་ནེག་འདི་ཡོད་ར། ད་སྐད་ཡག་པོ་ཅིག་ཡོད་མེད་ཅིག་ལྟ་འོ་ར་ཞེས་པ། གཞས་འགྲོ་ཉན་དུས་ད་ཡོ་བིཊ་དེ་ཚོ་ད་ཏག་ཏག་འགྲོ་ཡོ། ཨ་འདི་རུ་རེད་ཤི་ད་ཏག་ཏག་འགྲོ་ལ་ན་ཡོ་ཡག་པོ་འདུག་ན། ठीक है। अच्छा है, वो उसका है। एक्स्ट्रा है। नहीं बोल रहा था। रबर है इसमें, ये एक्स्ट्रा है। एक्स्ट्रा है। हाँ, ये घूम जाएगा तो। ད་ཡག་པོ་འདུག་ར། ཨ་ནི་ད་ད་ཐུམ་ས་ལེ་ད་ཐུམ་ས་ཚོང་དེ་ཞིག་རྒྱག་ར། ད་སོ་ད་ངས་ནས་འདི་བསྡད་བསྡད་པ་ཡ་ཚོང་ད་པུ་ར་རྒྱག་ཚར་ཡ་ར། ད་ཚོང་རྒྱག་གི་དེ་དེ་སུ་འདི་ཡོད་ཤུ་བྱས་དེ་ཆེན་པ་རྗེས་ཤི་ར། དམིགས་བསལ་ད་ཡ་མ་གཅིག་པ་རོ་ར་འདི། ད་ན་དེ་དགོང་དག་ཆ་ཟེར་ཤི་མ། གནམ་སྟོང་བ་དང་ནག་ཁུང་དང་། དགོང་དག་ཆ་ཟེར་ཤི། ད་ན་པ་ལ་ཏིས་སྐུ་དེ་ཡ། པ་ལ་ལེ་ན་པ་ལ་ཏིས་དེ་དེ་ལེན་པ། ཨ་ང་ཅིག་ཟ་ག་རུ་ཤི་ཏོ་སམ་ས། ཅིག་ཟ་ག་རུ་ཤི་ཏོ། ཨ་མ་ལ་ཅིག་ཁི་ལོ་སམ་ས་ཡ་འདི། ཨ་མ་ཡ་ཁྲོམ་ས་ཕ་དེ་དེ་རེད་འདི། ཡ་ད་ད་པ་ལ་སྒུག་མ་རེད། ད་ང་སྟོང་པར་དེ་ཤ་འདི། ཨ་ནི་བི་ཌིའོ་དེ་ཤི་ཤི་ཕྱིན་པ་ཨ་ད། ཨོ་ད་ཕྱི་ལོ་ལེན་པ་དེ་སུ་ཉེས་སེ་པ་ལ་ཉེས་སེ་ང་པ་ལ་སྒུག་དིང་ད་ཧ་ཅི། ང་ཕྱི་ལོ་ཅིག་ཟ་རེད། ཨ། སམ་བུ་ས་ཟ་རེད། ཨ་མ་ལ་ཏི་ཞིག་ཨ་མ་ལ་ཅིག་ཉོས་ར་ང་པ་ལ་སྒུག་དིང་། ཨོ་གའི་སི་ད་ད་ད་མ་ཐོན་པ་པ་ལ་ཁྲོམ་ས་ལ་ཏི་ཞིག་བྱ་ར། ཨ་ང་ད་སམ་བུ་ས་ཞིག་ཉོ་རེད་པ་ད། ཨ་མ་ལ་ཏི་ཞིག་ཁི་ལོ་ར་རྒྱ་ཡོག་པོ་དེ་ཚོ་ལ་ཏི་ཞིག་མེད། ཨོ་ད་ད་ད་སམ་བུ་ས་ཉོས་ཟིན་པ་དེ། གཅིག་ཨ་མ་ཁོང་ཚོ་ཆེད་དུ་དང་གཅིག་ང་རང་ཆེད་དུ་ར། ང་རང་ལ་ན་ང་ཚོའི་གཡོག་པོ་ང་ཚོའི་ད་མི་ཆེད་དུ་ར། ཨོ་ད་ད་ད་བེག་རང་ཚོ་འགྲོ་དེ་ཨ་ཡ། སམ་བུ་ས་ལེ་ལབ། ཨ་མ་ལ་སྤྲད་བ་ར། ཡ། འདི། ང་ཚོ་ཕྱི་ལོ་ཨེ་འདི་རུ་དེ་དམིགས་བསལ་ཡོད་མ་རེད་ཡ། ཅེས་ད། ང་ཚོ་ཅེས་དེར་མེད། ང་སྒོ་རྒྱབ་ལོགས་ནས་འཛུལ་ཡིན་པ། ཅེས་ལ་མི་འོ་སླེབས་སོང་། སྒོ་རྒྱབ་ལོགས་ནས་འཛུལ་ར། ཡ། ཁ་ན་སྒོ་མདུན་ནས་འཛུལ་ར་མདུན་ལ་མི་བསྡད་འདུག་ཡ། མི་བསྟན་ཐུབ་མ་ར་ང་ཚོས་ཡ། ཡ། སོ་རི་གི་ངེད་ཀྱི་སྐད་ཆ་ཡ་ཡ་ཡ་ལས་དུས་མང་པོ་ལེགས་ད། ཨེ་འདི་རང་རེད་ད་ད་འདི་ཏིས་ག་ལི་ག་ལི་གོམ་གྱི་ར། ཕ་དེ། ད་ཁྲོམ་ས་ཕ་དེ་རེད། ད་ཁྲོམ་ས་ལས་སོ་ལེ། ཨ་མ་ཡ། ཡ་ཨ་མ་རེད། སམ་བུ་ས་གཉིས་ཡོད་རེད་ཡ། གཅིག་གཅིག་ཇ་ལེ་བི་ཡོད་རེད་ད་ན། འདི་ང་རང་ཞིག་ད། འདི་ཁྲོམ་ས་རང་ཚོ་ལས་ཚེ་ར། ད་ལས་འདུག་ལ་ཏེ། ཀ་སེ་མ་གཅིག་ལས་ཤིག་ད་འདི་འདི་ན་བཞི་ཡོད་རེད་ཡ། ཁོ་རང་གི་རེ་རེ་དེ་ཡིན་པ། འོ་ནི་གཅིག་པ་ལ་སྤྲོ་སོང་པ་ལ་འགྲོ་སོང་ཡ། འདི་གཉིས་ང་ཡིན་གྱི་རེད་ནི། ཀ་སེ་མ་ཚེ་རེད་ཟ་ཤོག་ར། ད་ཀ་སེ་མ་འགྲོ་སོང་ར། ད་ཟ་འོ་ལེ། ཨུ་ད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 ེ། དེ་ས་ཟན་པ་ཏག་ཏག་ཆ་ལས་སེ་མ་མོ་ཆེ། ངས་གཉིས་བཞག་ཡིན་པ་ད་ཁོ་རང་ངའི་ཆེད་དུ་ར། ཆ་ཞིག་གཏོང་དགོས་ལེ་ནི། ར། དེ་ཁའོ། ཨེ་ལེ་ལོ། སེམས་མ་མི་འདུག་ད་དེ་སི་ཡ། ང་ཆ་རྒྱུས་བྱ་ཡོད་དེ། ཁོ་རང་ངས་ཅིག་ཟ་རྒྱུ་ཡིན་པ། After all, like, མ་རེད། སེམས་ཅན་ཐམས་ཅད་གཙང་མ་གཅིག་ར་ད། གཙང་མ་གཅིག་འགྲོ་གཅིག་པ་མ་རེད། སོ་སོ་ཟ་ན་ཕར་ལས་སྟེར་བ་ར་ད། ཨ་ནི་འདི་རེད་རེད་ད་ད། ད་ད་ཚོང་དེ་སི་མི་འདུག་དེ་སི་སྟེར་བ་ར། ཨོ་ད་ད་ཁྲོམ་ས་ཕྱི་ལོགས་དེ་སྟེ་ཡིན་པ། ག་ཚོད་ང་མི་འདུག་ཡ། འདི། Check my gang. That's my gang. ད་ག་ཚོད་མི་འདུག་ང་བཀག་ཤ་ཡ། ག་ཚོད་མ་ལིག་ད་དེ་སའིཌ་ཧོ་ལེ། བེ་ཤ་ན། བཙོང་ལ་ཡིན་པ་ཡ། མི་ག་ཚོད་སླེབས་འདུག་ལེ། ང་མ་ཐོན་ཡིན་པ། འདི་ག་སླེབས་ཤི་ད། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་རང་མཚམས་བཞག་ཡིན་ར། ང་ད་ལྟ་ས་སྟེང་གི་ཐེམ་པ་བརྗེ་ཞིག་མ་རེད། མཚམས་བཞག་ཡ་རེད་ར། ཨ་ནི་ས་སྟེང་གི་ང་ཁྲོམ་ས་ལ་ངས་སྟོན་ས་ལ། ཨ་ནི་འདི་རྗེས་ལ་ཚོང་འདི་སྨད་ང་མ་ཐོན་ནི་ར། ཨ་ནི་ཡུ་ཊུབ་ནང་ལའིབ་འགྲོ་ཡིན་པ་ཡ་འོན་ཏེ། ཡུ་ཊུབ་ནང་ལའིབ་ལྟ་མཁན་མང་པོ་སླེབས་སོང་ར། ཁ་ཅིག་ན་ང་དང་ཨ་མ་དེས་སྐད་ཆ་རུ་བཤད་ཡིན་པ། ཨ་ནི་འོ་འདི་ལྟ་མཁན་མང་པོ་སླེབས་སོང་ར། ཨ་ནི་འོ་འདི་ཚོམ་ས་སྒོ་མ་བརྒྱབ་བར་དུ་ངས་འདི་རང་བཞག་བཞིན་པ་ལའིབ། ཨ་ནི་འོ་འདི་སྟོན་རག་མ་སོང་། ཨ་ནི་རྗེས་ལ་ནང་སླེབས་ནས་ཁ་ལག་ཟ་འོ་འདི་བྱས་ནས་ར། ཨ་ནི་བི་ཌིའོ་མཇུག་བསྡུ་རག་མ་སོང་ར། ད་མཇུག་ད་ལྟ་བསྡུས་ཡོད་ར། ཁ་ལག་ཟ་པུ་ར་བྱས་ཚེ་ད་ང་ཉལ་ཡིན་པ། དེ་ཨ་མ་པ་ལ་འདི་བསྡུས་ཡོད་ར། ད་བོད་སོང་ཅིག་སྤེལ་མེད། སེང་གེ་ཞིག་གི་སྤེལ་འདུག་པ་ལ་ཉར་ད་ཟ་ལག་པ་མ་ཟ་བ་དེ་སྤེལ་མི་ལས་ཅོ་ཡ། ཙི་མ་ནི། ཉིན་དུ་ཁྱག་གོར་བ་ནི། པ་ལ་ཞོགས་ཀས་བར་དུ་གོང་བ། ཞོགས་ཀས་བར་དུ་གྱོང་གོ། ཞོགས་ཀས་གྱོང་གོ་ནི། ཡ་ཡ་འདི་དེ་རིང་ཉིན་དུ་བདག་རང་ཙམ་ཞན་ར་ཚང་མ་ལ་ཡག་པོ་ལྟ་ལྟ་རེ་བ་ཡོད་ར། ཚ་འདུག་ར་འདི་དུས་གྱོང་གོ། ཨ་ནི་གང་མང་མང་རྒྱབ་སྐྱོར་བྱེད་རོགས་བྱེད་ར། ཨ་ནི་ཤེར་གང་མང་མང་བྱེད་རོགས་བྱེད། ལའིཀ་གང་མང་མང་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་བྱེད་ར། ཨ་ནི་མཆན་སྙིང་རྗེ་མོ་འབྲི་རོགས་བྱེད། ཡ་སེམས་ཅན་གནང་དགོས་ཚང་མ་ལ། Peace. ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།